ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོའི་གི་ཅེབ་ཊར་དང་པོ་Challenges of Nation Building གི་topic Integration of Princely States བྱས་ར། ཁ་སང་ང་ཚོའི་གི་ཅེབ་ཊར་དེ་ཨིན་ཊྲོ་ཌིའུས་བྱས་ཚར་རེད། ཅེབ་ཊར་དེ་གི་three broad challenges བྱས་ཚར་རེད། ཅེབ་ཊར་དེ་གི་ཨ་ནི་topic Partition of India བྱས་ཚར་རེད། ད་དེ་རིང་ང་ཚོའི་གི་Integration of Princely States བྱས་ཡིན་པ། ད་Integration of Princely States དེ་topic དེ་འགོ་མ་བཙུགས་གོང་ལ་དང་པོ་ཁྱེད་རང་ཚོ་ག་རེ་ཤེས་དགོས་རེད་ལབ་ན། ཨ་ནི་སྔོན་མ་རྒྱ་གར་དེ་དབྱིན་ཇིའི་གི་འོག་ལ་ཡོད་པའི་སྐབས་ལ་རྒྱ་གར་ནང་ལོགས་ལ་རྒྱལ་པོ་ཧང་སང་མང་པོ་ཡོད། བྱས་ཙང་ཀ་ནི་རྒྱ་གར་གྱི་དབྱིན་ཇི་གི་ཨ་ནི་རྒྱ་གར་མངའ་འོག་དེ་དུས་ཙམ་པ་ལ་འཛིན་སྐྱོང་བྱེད་སྟངས་དེ་ཨ་ནི་མ་འདྲ། ཁོང་ཚོས་ཀྱི་ད་དབྱེ་བ་གཉིས་སྒང་ལ་བཞག་ཡོད། གཅིག་ག་རེ་ལབ་ན་ད་ར་ཨ་ནི་དབྱིན་ཇི་གཞུང་གི་direct control དེ་ལ་ང་ཚོ་ག་ལབ་དགོས་ལབ་ན་British India Provinces ལབ་ཀྱི་ཡོད། ཁ་ཤས་ང་ཚོས་ཀྱི་ད་རྒྱལ་པོ་མང་པོ་ཞིག་ཡོད་དུས་ར་རྒྱལ་པོ་ཁོང་ཚོ་ལ་ཨ་ནི་འཛིན་སྐྱོང་བྱེད་ཡས་ཀྱི་རང་དབང་དེ་སྤྲད་ཡོད། Internal autonomy སྤྲད་ཡོད་རེད། ཡིན་ན་ཡང་འདི་རྒྱལ་པོ་དེ་ཚོ་གིས་ག་རེ་བྱེད་དགོས་རེད། They have to accept the supremacy of British government. དེ་ལ་ཁོང་ཚོ་ང་ཚོ་ག་ལབ་དགོས་རེད། ཨ་ནི་འདི་ཚོ་གི་མངའ་སྡེ་ད་འདི་ཚོ་གི་province དེ་ཚོ་ལ་ཨ་ནི་prince rulers ར་རྒྱལ་པོ་དེ་ཚོ་གིས་ཨ་ནི་rule བྱེད་རྒྱུ་གི་དེ་ཚོ་province དེ་ཚོ་ལ་ག་ལབ་དགོས་ལབ་ན་princely states ལབ་ཀྱི་ཡོད། བྱས་ཙང་ཀ་ད་རྒྱ་གར་སྔོན་མ་ཨ་ནི་ད་ད་ལྟ་དེ་འདྲ་འདི་ངས་ལ་ཞུ་བ་ནང་བཞིན་ར་British India སྐབས་སུ་ཙམ་པ་ལ་ཨ་ནི་ག་རེ་ཡོད་ལབ་ན་ང་ཚོ་གི་British India provinces, that is ཨ་ནི་provinces that are directly controlled by the British government and the princely states, which means the provinces that are indirectly ruled by the British government ར། ད་འདི་ང་ཚོའི་གི་སབ་ཊར་དེ་ག་ལབ་ན་ད་ར་སྔོན་མ་ཨ་ནི་British India སྔོན་མ་ད་དབྱིན་ཇི་གཞུང་གི་རྒྱ་གར་མངའ་འོག་དེ་དུས་ཙམ་པ་ལ་ཨ་ནི་སབ་ཊར་དེ་ཨིན་འདྲ་འགྲོ་གི་ཡོད་རེད་བ། ད་དཔེར་ན་འདི་color སེར་པོ་གང་ཟག་ག་རེ་ལབ་ན་princely state རེད། Which means indirect control by the British government. དེ་ཚོ་ཨ་ནི་སེར་པོ་དེ་ཚོ་princely states རེད། དམར་པོ་གང་ཟག་British provinces ལབ་ཀྱི་ཡོད་རེད་བ། ད་problem ག་དུས་འཕྲད་རེད་ལབ་ན་ད་ར་རྒྱ་གར་རང་བཙན་སྤྲད་ཀྱི་ཐག་ཆོད་ར། British India གི་འདི་སྤྲད་ཐག་ཆོད་དུས་ཙམ་པ་ལ་ཨ་ནི་དབྱིན་ཇི་གཞུང་གིས་ག་རེ་བྱས་རེད་ལབ་ན་ད་རྒྱ་གར་དང་པ་ཀི་སི་ཐན་ཁ་བྲལ་གྱི་ཐག་ཆོད་པ་བྱས། ད་ག་ནང་བཞིན་རེད་ད་ར། ད་princely state ག་རེ་བྱེད་ཀྱི་རེད་བས། ཁ་ཤས་ལབ་ན་ཁོང་ཚོ་ལ་སྔོན་མ་internal autonomy ར་ཁོང་ཚོ་rule བྱེད་ཀྱི་ཁོ་རང་ཚོ་ལ་ཨ་ནི་རྒྱལ་པོ་དེ་ཚོ་ལ་དབང་ཆ་དེ་ཡོད་ར། ད་རང་བཙན་རག་ཚར་བའི་གི་རྗེས་ལ་ཨ་ནི་དབྱིན་ཇི་གཞུང་གིས་ག་ལབ་རེད། Princely states, they are free. They are free to either integrate with Pakistan or integrate with India, or they can remain independent as well. འདི་ཁོང་ཚོ་ལ་རང་དབང་འདི་སྤྲད་དུས་ཙམ་པ་ལ་ཨ་ནི་རྒྱ་གར་པད་ཁོ་ར་leaders དེ་ཚོ་ར་ད་ལམ་སང་ཁོ་ར་ད་ཁོང་ཚོ་སེམས་ཁྲལ་ལངས་ཡ་འགོ་ཚུགས་རེད། ད་རྒྱ་གར་རང་བཙན་རག་ཚར་བ་དང་གལ་སྲིད་ཨ་ནི་princely state དེ་ཚོ་ར་རྒྱ་གར་ནང་འཛུལ་གྱི་མིན། ང་ཚོ་independent བསྡད་ཀྱི་ཡིན། ཡང་ན་མིན་ན་ཁོང་ཚོ་ཡོད་པ་ཀི་སི་ཐན་ནང་འཛུལ་གྱི་ལབ་ན། ཨ་ནི་རྒྱ་གར་གྱི་སབ་ཊར་དེ་ག་འདྲ་ཆགས་ཀྱི་ཡོད། རྒྱ་གར་གཉིས་ནས་ཁོ་ར་ཡོད། ཨ་ནི་ང་ཚོ་གི་མང་པོ་ཅིག་ག་ལ་ད་communal ང་ཚོའི་ལ་ཡིན་པ་ད་ལྟ་གི་ཆོས་ལུགས་སྐད་ཡིག་མང་པོ་ཅིག་ག་ལ་divide ཡོད་རེད། ད་ད་དུང་ས་ཆ་གང་ལ་དབྱེ་བ་ཕྱེ་འགྲོ་གི་ཡོད་རེད། ད་ཁྱེད་རང་ཚོ་imagine བྱེད་ད་འདི་map འདི་color སེར་པོ་འདི་གང་ཟག་མེད་ན་ཨ་ནི་རྒྱ་གར་ག་འདྲ་མཐོང་ས་རེད། ཨ་ནི་པ་ཀི་སི་ཐན་ནས་ལོགས་ཀ་བྱས། རྒྱ་གར་ཁོ་རང་ནང་ལོགས་ལ་ཡོད་རྒྱུ་དེ་སེར་པོ་གང་ཟག་མེད་པ་ཆ་བཞག་ན་རྒྱ་གར་ཧང་སང་གི་ཆུང་ཆུང་ཆགས་འགྲོ་ཡོད་རེད། ཁ་འཐོར་འགྲོ་ཡོད་རེད། བྱས་ཙང་ཀ་རྒྱ་གར་གྱི་ད་ཨ་ནི་ལས་ཀ་དང་ཤོས་དེ་ག་རེ་ལབ་ན་ད་princely state, biggest challenge དེ་ག་རེ་ལབ་ན་princely state གང་ཟག་རྒྱ་གར་ནང་ལོགས་ལ་integrate བྱས། འདི་integrate བྱས་ལ་ཨ་ནི་རྒྱ་གར་leaders གྱིས་རོ་ཨ་ནི་ག་རེ་བཟོས་ལབ་ན་instrument of accession བཟོས། Instrument of accession ལབ་ན་ག་ལབ་པ་ལབ་ན་is a document in which the rulers of the princely state agree to merge with India. They agree to stay under Indian Union. ད་ཁོང་ཚོ་རྒྱ་གར་འོག་ལ་བསྡད་ཀྱི་ཡིན་ལབ་ནས་རོ་princely state གིས་ཁས་ལེན་གྱི་ཡོད་ན་འདི་གས་ཁོང་ཚོས་ཀྱི་ཨ་ནི་འདི་instrument of accession ལབ་འདི་sign བརྒྱབ་ན་ཨ་ནི་རྒྱ་གར་ནང་ཚུད་པའི་གི་སྟོན་གྱི་ཡོད་རེད། ད་རྒྱ་གར་ནང་ལོགས་ལ་ཚུད་ཡ་ལ་princely state དེ་ཚོ་ཨ་ནི་independent བསྡད་ཡ་མང་ང་prefer བྱེད་ཀྱི་རེད། ག་རེ་བྱས་ནས་རྒྱ་གར་ནང་བསྡད་དགོས་རེད། བྱས་ཙང་རྒྱ་གར་ནང་ཚུད་ཡ་ཆེད་དུ་རྒྱ་གར་གྱི་approaches མང་པོ་ཞེ་པོ་ཅིག་ཨ་ནི་ཁོང་ཚོ་ལ་དཔེར་ན་approach དང་པོ་དེ་ག་རེ་ལབ་ན་autonomy སྤྲད་དགོས། ཁྱེད་རང་ཚོ་princely state ཁྱེད་རང་ཚོ་རྒྱ་གར་ནང་འཛུལ་ཞུགས་བྱེད་ད་ཁྱེད་རང་ཚོ་ལ་ང་ཚོས་ཀྱི་ཨ་ནི་internal autonomy སྤྲད་དགོས། ཁྱེད་རང་ཚོ་གི་property དེ་ཚོ་ཁྱེད་རང་ཚོ་སོ་སོ་maintain བྱེད་ཀྱི་རང་དབང་སྤྲད་དགོས་རེད་བ། ཨ་ནི་ད་ག་ནང་བཞིན་ཁྱེད་རང་ཚོ་འཛིན་སྐྱོང་བྱེད་ཁྱེད་རང་ཚོ་གི་རང་དབང་སྤྲད་དགོས། ཡིན་ནའི་ཁྱེད་རང་ཚོ་རྒྱ་གར་ནང་ལོགས་འཛུལ་ད་རེད་བ། དེ་འདྲའི་བྱས་ནས་ཁོང་ཚོས་ཀྱི་ཨ་ནི་try བྱས་ཡོད་རེད། Princely state དེ་ཚོ་དེ་ནང་ལོགས་ཚུད་ཡ་ལ། ད་འདི་main role play བྱེད་མཁན་དེ་སུ་རེད་བས་ལབ་ན་ད་ར་རྒྱ་གར་leader ནང་ལོགས་ནས་ཁོ་རང་རེད། Sardar Vallabhbhai Patel། སར་དར་ཝ་ལ་བྷའི་པ་ཊེལ། ད་ད་ལྟ་ཁ་སང་ཉི་མ་ངས་ཅེབ་ཊར་འདི་འགོ་བཙུགས་དུས་གོང་ལ་ཁྱེད་རང་ཚོ་ལ་ཨ་ནི་ཞུས་ཡོད་རེད་བ། སི་ལེ་བྷ་སི་ནང་ལོགས་ལ་འགྱུར་བ་ཁ་ཤས་ཤིག་ཐེབས་ཡོད་རེད། བྱས་ཙང་ད་ད་ལྟའི་གི་ཅེབ་ཊར་དང་པོའི་འདི་ནང་ལོགས་ལ་ཨེ་ཌི་ཤན་ག་རེ་ཡོད་ལབ་ན་དུ་ར་སར་དར་ཝ་ལ་བྷའི་པ་ཊེལ་འདི་ཏིས་ཅིག་ཁོང་ཚོས་ཀྱི་ཕོ་ཀ་སི་སྤྲད་ཤག་བྱས་ཙང་འདི་ནང་ལ་ངས་ཀྱི་སར་དར་ཝ་ལ་བྷའི་པ་ཊེལ་འདི་ཀློག་དེབ་ནང་ལོགས་ལ་མེད་པའི་གི་ཨ་ནི་ཊོ་པིག་ཁ་ཤས་ཅིག་ལ་ཕོ་ཀ་སི་བྱེད་ཀྱི་ཡིན་ར། སར་དར་ཝ་ལ་བྷའི་པ་ཊེལ་འདྲ་བོ་བྱས་ན་ཁོ་རང་འདི་འོ་འདི་འདི་རེད། 31st October 1875་ལ་ཁོ་རང་སྐྱེས་རེད། 15th December 1950་ལ་ཨ་ནི་ཁོ་རང་གྲོངས་རེད་ར། སར་དར་ཝ་ལ་བྷའི་པ་ཊེལ་ཁོ་First Deputy Prime Minister རེད། ད་ག་ནང་བཞིན་ཁོ་ག་རེ་ལབ་ན་First Home Minister རེད། He was holding two positions at that time. And ཁོ་རང་political party ག་ནས་ཨ་ནི་belong བྱེད་ཀྱི་ཡོད་རེད་ལབ་ན་INC, that is Indian National Congress. ད་ལྟའི་གི་Congress Party ཡོད་པ། པར་ཊི་དེ་ནས་བྱེད་ཀྱི་ཡོད་རེད། ཁོ་རང་ལ་ང་ཚོས་ཀྱི་གཞན་པ་ག་རེ་ལབ་ཀྱི་ཡོད་ལབ་ན་Iron Man of India ཡི་ལབ་ཀྱི་ཡོད་རེད། ཁོ་རང་ལ་Unifier of India ཡི་ལབ་ཀྱི་ཡོད་རེད། So he played a very important role in integrating all the princely states under Indian Union. ཨ་ནི་ཁོ་རང་གི་དྲན་རྟེན་སྒང་ལ་རེད་བ། ཨ་ནི་སི་ཊེ་ཅུ་ཆེན་པོ་ཞེ་པོ་ཅིག་བཞེངས་ཡོད་རེད། འདི་སི་ཊེ་ཅུ་དེ་གི་མིང་ལ་ག་རེ་ལབ་ཀྱི་ཡོད་ལབ་ན་Statue of Unity ལབ་ཀྱི་ཡོད། ག་བ་ལ་བཞེངས་ཡོད་རེད་པས་ལབ་ན་གུ་ཇུ་རཱཏ་ལ་བཞེངས་ཡོད་རེད། ད་ག་ནང་བཞིན་འདི་སི་ཊེ་ཅུ་དེ་བཞེངས་ཡ་འགོ་ག་དུས་བཙུགས་ལབ་ན་ཀོན་སི་ཊྲག་ཤན་དེ་2013་གི་སྤྱི་ཟླ་10པའི་ཏ་རིག་31ལ་འགོ་བཙུགས་རེད། ཨ་ནི་it took almost 5 years and so སྤྱི་ཟླ་10པའི་2018ཀྱི་སྤྱི་ཟླ་10པའི་ཏ་རིག་30ལ་ཨ་ནི་ཁོ་རང་གི་སི་ཊེ་ཅུ་དེ་བཞེངས་ས་རེད། དེའི་རྗེས་ལ་31st October 2018ལ་ཨ་ནི་རྒྱ་གར་གྱི་ད་ལྟ་Prime Minister Narendra Modi གིས་ཨི་ནོ་གུ་རེཊ་བྱས་རེད་ར། འདི་སི་ཊེ་ཅུ་དེ་ང་ཚོས་ག་ལབ་ལབ་ན་ད་ལྟའི་ཆ་ལ་World's Tallest Statue ལབ་ཀྱི་ཡོད་རེད། ད་འདི་སི་ཊེ་ཅུ་དེ་ད་ལྟའི་ཆ་ལ་World's Tallest Statue རེད། So ད་ང་ཚོས་ཀྱི་ད་ལྟ་Princely State་565ཡོད་རེད་ཟེར་ནས་ཞུས་སོང་བ། 565ནང་ལོགས་ནས་Princely State མང་པོ་ཞེ་པོ་ཅིག་རྒྱ་གར་ནང་ལ་འཛུལ་ཡོད་རེད་ད། འདི་འཛུལ་ཡས་འདི་ད་ང་ཚོས་ཀྱི་ཀྲེ་ཌིཊ་གང་ཟག་སུ་ལ་སྤྲད་ཡོད་ལབ་ན་སར་དར་ཝ་ལ་བྷའི་པ་ཊེལ་སྤྲད་ཡོད། But ར་དེ་ལ་Princely State ཁ་ཤས་ཡོད་ར། Who were not very sure, who wanted to either remain independent or who wanted to merge with Pakistan. So འདིའི་Princely State དེ་ཚོ་སུ་སུ་རེད་པས་ལབ་ན་ཇུ་ན་གར། མ་ནི་པུར། ཧའི་དྲ་བཱད། ཀ་ཤི་མིར། ཨ་ནི་ང་ཚོས་ཀྱི་ད་རིང་ང་ཚོས་ཀྱི་ཇུ་ན་གར་དང་ཨེ་འདྲ་བྱས་ནས་ང་ཚོ་Princely State དེ་གས་ཨ་ནི་རྒྱ་གར་ནང་ལ་ག་འདྲས་ཚུད་ཡོད་རེད་པས། འདི་སྒང་ལ་ང་ཚོ་ཤེས་ཀྱི་རེད་རོ། ད་དེ་ནས་ང་ཚོས་ཀྱི་དང་པོ་དེ་ང་ཚོས་ཀྱི་ག་རེ་སྒང་ལ་ཤེས་ཀྱི་ཡིན་ལབ་ན་ཇུ་ན་གར་སྒང་ལ་ཤེས་ཀྱི་ཡིན་རོ། ཇུ་ན་གར་དེ་ད་ལྟའི་ཆ་ལ་ག་བ་ཡོད་ལབ་ན་གུ་ཇུ་རཱཏ་གི་སི་ཊི་ཆུང་ཆུང་ཅིག་རེད་ཇུ་ན་གར། ད་the ruler of Junagadh was a Nawab. ན་ཝབ་ལབ་ན་ཁ་ཆེ་གི་རྒྱལ་པོ་ལ་ལབ་ཀྱི་ཡོད་རེད་བ། དཔེར་ན་ཁྱེད་རང་ཚོ་མཁྱེན་གསལ་རེད་བ། སེཕ་ཨ་ལི་ཁཱན་ཁོ་ག་རེ་ལབ་ན་ན་ཝབ་རེད་ལབ་ཀྱི་འདུག་བ། རྒྱལ་པོའི་གི་ད་རིགས་རྒྱུད་ལབ་ཀྱི་ཡོད་རེད་བ། བྱས་ཙང་ན་ཝབ་ལབ་ན་རྒྱལ་པོ་ལབ་ཀྱི་ཡོད་རེད་ཁ་ཆེ་གི་སྐད་ལ། Nawab, the ruler of Junagadh was Nawab, and Nawab actually wanted to merge with Pakistan, but the people in Junagadh wanted to merge with India. That's why there was a plebiscite held in Junagadh. Plebiscite means referendum, means to refer people. The people ལ་ག་འདྲས་refer བྱེད་དགོས་རེད། Through voting. So plebiscite held བྱས་བྱས་ཇུ་ན་གར་ནང་ལོགས་ལ་majority of the people wanted to merge with India. So that's how, ཨ་ནི་on Feb 1948, Junagadh became the part of India. དེ་ཁྱེད་རང་ཚོ་དེ་གཟིགས་འདུག་ཨ། 1947གི་15 August ལ་རྒྱ་གར་རང་བཙན་རག་ཡོད་རེད། 1948གི་Feb ལ་ཇུ་ན་གར་དེ་གཞི་ནས་རྒྱ་གར་གྱི་པར་ཅིག་ཆགས་ཡོད་རེད། དེ་ནས་second is Manipur. མ་ནི་པུར་དེ་ཁྱེད་རང་ཚོ་མཁྱེན་གསལ་རེད་ར། རྒྱ་གར་གྱི་ཨ་ནི་ཨིསྟ་ཕྱོགས་ལ་ཡོད་རེད། ཨ་ནི་མ་ནི་པུར་འདྲ་བོ་ཅིག་ནར་དར་བ་ད་སྔོན་མ་ཨ་ནི་རུ་ལར་དེ་སུ་རེད་པས་ལབ་ན་མ་ཧ་ར་ཇ་བོ་དྷ་ཅན་དྲ་སིང་ཁོ་རང་རེད། Maharaja Bodha Chandra Singh, he actually wanted to merge with India with the assurance that the internal autonomy of Manipur would be maintained. ཡིན་ནའི་ག་རེ་བྱས་རེད། ཏག་ཏག་ཁོ་ར་རྒྱ་གར་རང་བཙན་རག་ཚར་བ་དང་མ་ནི་པུར་ནང་ལོགས་ལ་ཨ་ནི་ངོ་རྒོལ་མང་པོ་ཅིག་བརྒྱབ་རེད། ངོ་རྒོལ་བརྒྱབ་བྱས་མི་མང་དེ་ཚོ་གིས་ག་རེ་ལབ་ཀྱི་ཡོད་ལབ་ན་ཨ་ནི་ཨི་ལེག་ཤན་ཚོགས་དགོས་ཡོད། ད་མ་ནི་པུར་དེ་རྒྱལ་པོ་གི་རུལ་རེད་ལབ་ན་ཁྱེད་རང་ཚོ་མཁྱེན་གྱི་རེད་བ། ཨེབ་སོ་ལུཊ་མོ་ནར་ཁི་ལབ་ཀྱི་རེད་བ། ད་མ་ནི་པུར་ནང་ལོགས་ལ་རྒྱལ་པོ་ཡོད་པའི་གི་མཉམ་དུ་ཨ་ནི་མི་མང་དེ་ཚོ་ལ་འོས་ཤོག་བླུག་ཡས་ཀྱི་ཐོབ་ཐང་ཡང་དགོས་ཡོད། ཨ་ནི་འདི་འདྲའི་བྱས་ཚེ་མ་ནི་པུར་ནང་ལོགས་ལ་ཨི་ལེག་ཤན་ཚོགས་རེད། June 1948ལ། ཨི་ལེག་ཤན་འདི་ཚོགས་པའི་སྐབས་ཚོགས་རེད། བྱས་ཙང་ད་ང་ཚོའི་གི་རྒྱ་གར་གྱི་ཨ་ནི་མངའ་སྡེ་ནང་ལོགས་ནས་first state to held election on the basis of universal adult franchise དེ་སུ་རེད་པས་ལབ་ན་མ་ནི་པུར་རེད། ད་མ་ནི་པུར་ལ་ཨི་ལེག་ཤན་ཚོགས་དུས་ཙམ་པ་ལ་ཨ་ནི་ག་རེ་བྱེད་དགོས་རེད། མི་མང་གིས་ཨ་ནི་རེ་པི་རི་ཛེན་ཊེ་ཊིབ་ཅིག་བསྐོ་དགོས་རེད་བ། མི་མང་གིས་པོ་ལི་ཊི་ཀལ་པར་ཊིས་བདམས་ཀྱི་ཡོད་རེད་བ། བྱས་ཙང་མ་ནི་པུར་འདི་ག་ཅི་རེད། ཨེབ་སོ་ལུཊ་མོ་ནར་ཁི་ནས་ཀོན་སི་ཊི་ཊུ་ཤ་ནལ་མོ་ནར་ཁི་ལ་ཕར་ཆགས་རེད་ར། བསྒྱུར་རེད། བྱས་ཙང་ཀོན་སི་ཊི་ཊུ་ཤ་ནལ་མོ་ནར་ཁི་ལབ་ན་རྒྱལ་པོ་ཡོད་པའི་གི་སྒང་ལ། ད་དཔེར་ན་བྷུ་ཊཱན་འདྲ་རེད། རྒྱལ་པོ་ཡོད་པའི་གི་སྒང་ལ་མི་མང་གིས་སྤྱི་འཐུས་བསྐོས་རེད། Members of Legislative Assembly། ད་མ་ནི་པུར་དེ་ཨི་ལེག་ཤན་ཚོགས་དུས་ཙམ་པ་ལ་ཨ་ནི་1948་ལ་ཨི་ལེག་ཤན་ཚོགས་རེད། ཨི་ལེག་ཤན་གྱིས་བསྐོས་བཞག་པའི་གི་ཨ་ནི་ལེ་ཇི་སི་ལེ་ཊིབ་ཨེ་སེམ་བྷི་ལི་མེམ་བར་རེད། དཔེ་མང་པོ་སྤྱི་འཐུས་ར། ད་དེ་འདྲའི་ལེ་ཇི་སི་ལེ་ཊིབ་ཨེ་སེམ་བྷི་ལི་མེམ་བར་མང་པོ་ཞིག་ཡོད་དུས་ཙམ་པ་ལ་ཨ་ནི་ད་མ་ནི་པུར་ནང་ལོགས་ལ་ནི་ཁོང་ཚོས་ཀྱི་ད་ག་རེ་བྱེད་ཀྱི་ཡིན་པས། ད་རྒྱ་གར་ནང་ལ་ཡོད་འཛུལ་ཡས་ཀྱི་རྒྱལ་པོ་དེ་ནི་འདོད་པ་ཡོད་རེད་བ་ཡ། ཨ་ནི་ཡིན་ནའི་ཨི་ལེག་ཤན་འདི་ཚོགས་ཚར་བ་དང་ཨ་ནི་པོ་ལི་ཊི་ཀལ་པར་ཊི་མང་པོ་ཞིག་ནང་ལོགས་ལ་ཨའི་ཌི་ཡ་ཀླེ་ཤི་བྱས། ཨའི་ཌི་ཡ་ག་རེ་ཀླེ་ཤི་བྱས་རེད་ལབ་ན། ཨ་ནི་དཔེ་ཆ་བཞག་ན་པོ་ལི་ཊི་ཀལ་པར་ཊི་ཁ་ཤས་ཡོད་མ་ནི་པུར་ཨ་ནི་ཨིན་ཌི་པེན་ཌེན་ཊི་བསྡད་ཀྱི་ཡིན། རྒྱ་གར་ནང་འཛུལ་འདོད་པ་ཡོད་མ་རེད། དེ་འདྲའི་གི་ཨ་ནི་ཏིས་ཅིག་ཨའི་ཌི་ཡ་ཀླེ་ཤི་བྱས་རོ། དེ་ནང་ཏིས་ཅིག་ངོ་རྒོལ་ལས་རོ་ལས་རོ་བྱེད་དུས་ཙམ་པ་ལ་རྒྱ་གར་གཞུང་གིས་ཧ་གོ་རེད། རྒྱ་གར་གཞུང་གིས་ཧ་གོ་ནས་ལམ་སང་ཁོ་རང་སར་དར་ཝ་ལ་བྷའི་པ་ཊེལ་མ་ནི་པུར་ལ་ཨ་ནི་ཕེབས་བྱས་མ་ནི་པུར་གྱི་རྒྱལ་པོ་ཨ་ནི་མ་ཧ་ར་ཇ་བོ་དྷ་ཅན་དྲ་སིང་ལ་པྲེ་ཤ་རའིཛ་བྱས་ནས་ཨ་ནི་མར་ཇར་ཨེག་རི་མེན་ཊི་སའིན་བརྒྱབ་བཅུག་རེད། འདུག་བྱས་ནས་1949་ལ་མ་ནི་པུར་གྱི་རྒྱལ་པོ་ཨ་ནི་མ་ཧ་ར་ཇ་བོ་དྷ་ཅན་དྲ་སིང་གིས་མར་ཇར་ཨེག་རི་མེན་ཊི་སའིན་བརྒྱབ་ནས་ཨ་ནི་མ་ནི་པུར་དེ་རྒྱ་གར་ནང་ཚུད་རེད། ད་དེ་མར་ཇར་ཨེག་རི་མེན་ཊི་སའིན་བརྒྱབ་རྒྱུ་དེ་མ་ནི་པུར་རྒྱལ་པོ་གིས་ག་རེ་བྱས་རེད་ལབ་ན། ད་ར་པོ་ལི་ཊི་ཀལ་པར་ཊིས་དེ་ཚོར་སྐད་ཆ་ཁོ་རང་དྲིས་ཡོད་མ་རེད། མི་མང་ལ་སྐད་ཆ་དྲིས་ཡོད་མ་རེད། དེ་སྐད་ཆ་མ་དྲིས་ཙང་ཨ་ནི་དེ་གི་རྗེས་ལ་ད་མ་ནི་པུར་ད་རྒྱ་གར་ནང་ཚུད་ཡོད་རེད། དེ་ཡིན་ནའི་ཁྱེད་རང་ཚོ་ཡོད་རེད་བ། ཨ་ནི་ད་རྗེས་མ་སློབ་ཚན་ཅེབ་ཊར་བརྒྱད་པ་དེ་བ་སླེབས་རེད་བ། མ་ནི་པུར་ནང་ལོགས་ལ་ངོ་རྒོལ་ཡོད་པ་རེད། མ་ནི་པུར་ནང་ལོགས་ལ་དཔེར་ན་རྒྱ་གར་ནང་ལ་བསྡད་ཀྱི་མེད། ང་ཚོ་ལོགས་སུ་ཡིན། ང་ཚོ་དཔེ་ཨིན་ཌི་པེན་ཌེན་ཊི་དགོས་ཟེར་འདི་ངོ་རྒོལ་རྒྱག་གི་ཡོད་རེད། ད་འདི་ངོ་རྒོལ་རྒྱག་ཡས་ཀྱི་རུཊ་ཀོ་ཛི་དེ་ག་རེ་རེད་ལབ་ན་འདི་རེད་ལབ་ཀྱི་ཡོད་རེད། ང་ཚོ་མ་ནི་པུར་དེ་རྒྱ་གར་ནང་འཛུལ་ཡས་དེ་མ་ནི་པུར་རྒྱལ་པོ་གིས་པོ་ལི་ཊི་ཀལ་པར་ཊི་དང་མི་མང་ལ་གྲོས་བསྡུར་བྱས་ཡོད་མ་རེད། ད་དེ་ནས་ང་ཚོ་གི་གསུམ་པ་དེ་སུ་རེད་པས་ལབ་ན་ཧའི་དྲ་བཱད། ཧའི་དྲ་བཱད་དེ་ད་ལྟའི་ཆ་ལ་ག་རེ་ལབ་ན་ད་ར་ཧའི་དྲ་བཱད་དེ་ཨ་ནི་ཏི་ལང་ག་ན་གི་སི་ཊི་ཆུང་ཆུང་ཅིག་རེད་ར། ཡིན་ནའི་སྔོན་མ་ཨ་ནི་དབྱིན་ཇི་གཞུང་གིས་རྒྱ་གར་མངའ་འོག་བསྡུས་དུས་ཙམ་པ་ལ་ཧའི་དྲ་བཱད་དེ་ད་ལྟ་དེ་ངས་ཨེ་རོ་ཁྲིད་དོ་དེ་སེའུ་གང་ཟག་ག་རེ་ལབ་ན་ཧའི་དྲ་བཱད་དེ། Hyderabad is actually, at that time Hyderabad was one of the largest territory. And the ruler of the Hyderabad was Nizam. Again, Nizam ལབ་ན་ཁ་ཆེ་གི་སྐད་རེད། Nizam ལབ་ན་རྒྱལ་པོ་ལབ་ཀྱི་ཡོད་རེད། And Nizam was one of the world's the richest person. འཛམ་གླིང་ནང་ལ་ཕྱུག་ཤོས་གཅིག་ནང་རེད། ཨ་ནི་གཅིག་ད་ཁོ་རང་གི་ད་ས་ཆ་ཧང་སང་ཆེན་པོ་ཡོད་རེད་ཧའི་དྲ་བཱད། ད་ནི་ཛམ་ཁོ་རང་ག་རེ་འདོད་པ་ཡོད་རེད་ལབ་ན་རེད་བ། ཨ་ནི་ནི་ཛམ་ཁོ་རང་ཨ་ནི་ཧའི་དྲ་བཱད་དེ་ཨིན་ཌི་པེན་ཌེན་ཊི་བསྡད་འདོད་པ་རེད། ནི་ཛམ་ཁོ་རང་ཨ་ནི་རྒྱ་གར་ནང་ལ་འཛུལ་ཡས་འདོད་པ་ཡོད་མ་རེད། པ་ཀི་སི་ཐན་ནང་ལོགས་ལ་འཛུལ་ཡས་འདོད་པ་ཡོད་མ་རེད། ད་ཁྱེད་རང་ཚོ་གཟིགས་དང་། གལ་སྲིད་ནི་ཛམ་ཡོད་བ་ཨ་ནི་རྒྱ་གར་ནང་ལ་འཛུལ་ཡས་འདོད་པ་མེད། ཨིན་ཌི་པེན་ཌེན་ཊི་བསྡད་ཀྱི་ཡིན་ལབ་ནི་རེད་བ། ད་ལྟ་ནི་ཛམ་འདི་གི་ཨིན་ཌི་ཁོ་རང་གིས་ཨ་ནི་གསུངས་པ་ནང་བཞིན་ཧའི་དྲ་བཱད་དེ་ཨིན་ཌི་པེན་ཌེན་ཊི་བསྡད་ཡོད་ན། ཨ་ནི་ཡང་རྒྱ་གར་གྱི་སའུཐ་གང་ཟག་ཡོད་བ། སའུཐ་ནང་ལོགས་ནས་ས་ཆ་ཆེན་པོ་ཞེ་པོ་ཅིག་ཡོད་བ་བརླག་འགྲོ་གི་ཡོད་རེད་ད། བྱས་ཙང་ཀ་རྒྱ་གར་གྱི་ད་རྒྱ་གར་གཞུང་གིས་ཧའི་དྲ་བཱད་དེ་རྒྱ་གར་ནང་ལོགས་ལ་ཚུད་དགོས་ཡ་ཧང་སང་གལ་ཆེན་པོ་ཆགས་ཀྱི་ཡོད་རེད། རྒྱ་གར་དེ་ཨ་ནི་ཁ་མ་འཐོར་ཡ་ཆེད་དུ། དེ་ལ་ལྟ་བྱས་ཨ་ནི་འདི་ག་ལ་ནི་ཛམ་གྱི་ཨ་ནི་རུལ་དེ་ཧང་སང་ཨོ་པི་རེ་སིབ་རུལ་ཡོད་རེད། བྱས་ཙང་ཀ་ད་ཧའི་དྲ་བཱད་ཀྱི་ནང་ལོགས་ལ་ས་ཆ་ཆུང་ཆུང་ཞིག་ཡོད་རེད། ཏི་ལང་ག་ན། ད་ཏི་ལང་ག་ན་ཁྱེད་རང་ཚོ་མཁྱེན་གསལ་རེད་ཡ། ཏི་ལང་ག་ན་དེ་ག་ལབ་ན་ད་སི་ཊེ་ཊི་གསར་ཤོས་ཅིག་རེད་ར། 2014་ལ་ཏི་ལང་ག་ན་སི་ཊེ་ཊི་ཆགས་ཡོད་རེད། སྔོན་མ་ཏི་ལང་ག་ན་ལབ་ན་ཧའི་དྲ་བཱད་ཀྱི་ནང་ལོགས་ལ་ས་ཆ་ཆུང་ཆུང་ཞིག་རེད། སོ་ཏི་ལང་ག་ན་གི་ནང་ལོགས་ལ་ག་རེ་བྱས་ལབ་ན་ཕར་མར་སི་མང་པོ་ཞེ་པོ་ཅིག་གིས་they started protesting against the oppressive rule of Nizam. And they were protesting against the Nizam, saying that they wanted to stay under India. དེ་ལ་ལྟ་བྱས་ནི་ཛམ་གྱིས་ལམ་སང་ག་རེ་བྱས་རེད་ལབ་ན་ད་ར་ཨ་ནི་དམག་མི་བཏང་རེད། པེ་ར་མི་ལི་ཊ་རི། ད་ཁ་ཆེ་གི་དམག་མི་དེ་ལ་ང་ཚོས་ཚིག་ག་ལབ་ཡོད་ལབ་ན་ཨ་ནི་འདི་ལབ་ཡོད་རེད། ར་ཛ་ཀར། ར་ཛ་ཀར་ལབ་ན་ཨ་ར་བིག་ཝར་ཌི་རེད། དམག་མི་བཏང་རེད། སོ་ནི་ཛམ་གྱིས་ཨ་ནི་ཏི་ལང་ག་ན་གི་ཨ་ནི་ལ་ཤི་ཕར་མར་མང་པོ་ཞེ་པོ་ཅིག་ངོ་རྒོལ་བྱེད་དུས་དེ་ངོ་རྒོལ་དེ་མར་མནན་ཡ་ཆེད་དུ་ཁོ་ཚོས་ཀྱིས་ག་རེ་བྱས་རེད། ཨ་ནི་ར་ཛ་ཀར་བཏང་རེད། ད་ར་ཛ་ཀར་གྱིས་ངོ་རྒོལ་བརྒྱབ་པའི་དེ་མར་མནན་དགོས་རེད་བ། ཡིན་ནའི་ར་ཛ་ཀར་གྱིས་ག་རེ་བྱས་ལབ་ན། They were targeting the non-Muslims only. ཧིན་དུ་སྐྱེ་དམན་རེབ་བྱེད་ཡ། ཧིན་དུ་གི་མི་བསད་ཡ་འོ་དེ་འདྲས་ཀྱི་ཨ་ནི་ཧང་སང་མང་པོ་ཨ་ནི་དཀའ་ངལ་བྱུང་རེད། དེ་དཀའ་ངལ་བྱུང་དུས་ཙམ་པ་ལ་དེར་རོགས་པ་བྱེད་ག་སུ་སླེབས་ལབ་ན་རྒྱ་གར། དེ་ག་རྒྱ་གར་གཉེར་ནས་ཁོ་རང་འདོད་པ་ཡོད་མ་རེད་བ། ཧའི་དྲ་བཱད་ནི་ཛམ་གྱི་ལོ་ཨིན་ཌི་པེན་ཌེན་ཊི་བསྡད་དགོས་ཡོད་ལབ་དེར་འདོད་པ་ཡོད་མ་རེད་བ། ཨ་ནི་ཏག་ཏག་ཁོ་རང་ཨ་ནི་ཏི་ལང་ག་ན་ས་ཆ་དེ་ལ་ངོ་རྒོལ་རྒྱག་པའི་དཀའ་སྡུག་བརྒྱབ། ངོ་རྒོལ་རྒྱག་པའི་དཀའ་སྡུག་རྒྱག་རྒྱུ་དེ་ལ་ཨ་ནི་ནི་ཛམ་གྱི་དམག་མི་ར་ཛ་ཀར་བཏང་། ར་ཛ་ཀར་གྱི་ཊར་གེཊ་ཚང་མ་ཧིན་དུ་མི་ལ་ཊར་གེཊ་འཇུས་བྱས་ཧིན་དུ་མི་བསད་ཡ་དང་ཧིན་དུ་སྐྱེ་དམན་རེབ་བྱས་དང་དེ་འདྲས་ལྟ་བྱས་ཨ་ནི་དེ་ལ་རྒྱ་གར་གྱི་རོགས་པ་བྱེད་ཡ་དམག་མི་བཏང་བྱས་within5 days་ཨ་ནི་ནི་ཛམ་སར་རེན་ཌར་བྱས་རེད། སོ་ནི་ཛམ་སར་རེན་ཌར་བྱས་བྱས་ཨ་ནི་September་1948་ལ་ཨ་ནི་ནི་ཛམ་གྱིས་Instrument of Accession་འདི་སའིན་བརྒྱབ་རེད། སོ་Instrument of Accession སའིན་བརྒྱབ་རེད་ལབ་ན་ག་ལབ་ཡོད་རེད། ཨ་ནི་ཧའི་དྲ་བཱད་དེ་རྒྱ་གར་ནང་ལ་ཚུད་རེད། འདི་ཁྱེད་རང་ཚོ་གིས་སྐུ་པར་དེ་ཡག་པོ་ཞིག་ནས་གཟིགས་ཀྱི་ཡོད་ན་ད་ར། ཨ་ནི་ད་ལྟ་དེ་ཕ་གི་དུག་ལོག་ནག་པོ་གྱོན་མཁན་མི་དེ་ནི་ཛམ་རེད། ཨ་ནི་ཁོ་རང་གི་འགྲམ་ལ་ཡོད་རྒྱུ་མི་དེ་ཨ་ནི་སར་དར་ཝ་ལབ་བྷའི་པ་ཊེལ་རེད། སོ་དེ་ཨ་ནི་ཁོང་ཚོ་གིས་Instrument of Accession་དེ་སའིན་བརྒྱབ་ཚར་བའི་རྗེས་ལ་རེད་ར། དེ་ནས་last is་ང་ཚོ་གིས་ག་རེ་གང་བཤད་ལབ་ན་ཀཱཤམིར། ད་ཀཱཤམིར་སྒང་ལ་སྐད་ཆ་བཤད་ན་ད་ལྟ་ཉེ་ཆར་ཀཱཤམིར་དེ་ཡང་ང་ཚོ་Article་370་མེད་པ་བཟོས་རེད། ཀཱཤམིར་དེ་ལོགས་ཀ་བྱས་རེད། འདི་ཚང་མ་ང་ཚོ་འདི་སྒང་ལ་ཌིས་ཀ་སི་བྱེད་ཀྱི་མ་རེད་ར། འདི་ཚང་མ་ང་ཚོ་གི་next chapter ཅེབ་ཊར་བརྒྱད་པ་ལ་སླེབས་ཀྱི་རེད། བྱས་ཙང་འདི་ཌི་ཊེལ་འདི་ཅེབ་ཊར་བརྒྱད་པ་ལ་ཞུས་ཆོག་ཅིག་ད་ལྟ་ང་ཚོ་གི་ཅེབ་ཊར་འདི་དང་རི་ལེ་ཊི་བྱེད་རྒྱུ་ཞིག་སླེབས་ཀྱི་ཡིན་ར། ད་ཀཱཤམིར་འདྲ་བོ་ཅིག་ན་ད་ར་ག་རེ་ལབ་ན་again ཀཱཤམིར་ནང་ལོགས་ལ་རྒྱལ་པོ་སུ་རེད་པས་ལབ་ན་མ་ཧ་ར་ཇ་ཧ་རི་སིང་། Now again ཀཱཤམིར་གྱི་མ་ཧ་ར་ཇ་འདི་ག་རེ་ལབ་ན་ཧིན་དུ་རེད། ཨ་ནི་ཀཱཤམིར་ནང་ལོགས་ལ་པོ་པུ་ལེ་ཤན་འདི་ག་རེ་རེད་པས་ལབ་ན་མང་ཆེ་མུ་སི་ལིམ་རེད། Maharaja actually wanted to remain independent. མ་ཧ་ར་ཇ་གིས་Standstill Agreement སའིན་བརྒྱབ། Standstill ལབ་ན་ང་ད་ལྟ་ཐག་ཆོད་མེད་རེད་བ། ང་རྒྱ་གར་ནང་འཛུལ་འདོད་པ་ཀི་སི་ཐན་ནང་འཛུལ་འདོད་ང་ད་ལྟ་ཐག་ཆོད་མེད། ད་ལྟའི་ཆ་ལ་མ་ཧ་ར་ཇ་ཁོ་རང་ག་རེ་བྱེད་ཀྱི་ཀཱཤམིར་དེ་ཨིན་ཌི་པེན་ཌེན་ཊི་བསྡད་ཀྱི་ཡིན་ཟེར་ནས་འདི་ཁོ་རང་གིས་གསུངས་རེད། དེ་གསུངས་བྱས་ཏག་ཏག་ཁོ་རང་ག་རེ་བྱས་རེད་ལབ་ན་ད་ར་ནའིན་ཊིན་ཨ་ནི་དེ་ལ་པ་ཀི་སི་ཐན་གྱི་ད་ལྟ་ཝེ་སི་ཊི་ཕྱོགས་བྱས། ཀཱཤམིར་གྱི་ཝེ་སི་ཊི་ཕྱོགས་ནས་ག་རེ་བྱས་རེད་ལབ་ན་ཨ་ནི་there were many tribal infiltrators who attacked Kashmir, and it was believed that those tribal infiltrators were sent by Pakistan. པ་ཀི་སི་ཐན་གྱིས་བཏང་རེད་ལབ་ཀྱི་རེད། བྱས་ཙང་དེ་ལ་ལྟ་བྱས་ད་དམག་མི་ད་ཁོང་ཚོ་ག་རེ་tribal infiltrators དེ་ཚོ་གིས་ཀཱཤམིར་ཨེ་ཊེག་བྱེད་དུས་ཙམ་པ་ལ་ཨ་ནི་མ་ཧ་ར་ཇ་གིས་དེ་ལ་ཕར་ཨ་ནི་དམག་རྒྱག་ཡ་ལ་དེ་དུས་ཙམ་པ་ལ་ཨ་ནི་ཁོ་རང་གིས་དེ་ག་གི་ལག་ཆ་ཡོད་ཞེ་དྲག་ཡོད་མ་རེད། དམག་མི་ཞེ་དྲག་ཡོད་མ་རེད། ཨ་ནི་ཕ་གི་tribal infiltrators ཚང་མ་ལ་ད་ལག་ཆ་དང་ཚང་མ་པ་ཀི་སི་ཐན་གྱིས་སྤྲད་དགོས་རེད། དེ་ལ་ལྟ་བྱས་ཨ་ནི་ག་རེ་བྱས་རེད། ལམ་སང་ཁོ་རང་མ་ཧ་ར་ཇ་ཁོ་རྒྱ་གར་ལ་རོགས་པ་སློང་ག་འགྲོ་རེད། རྒྱ་གར་ལ་རོགས་པ་སློང་ག་འགྲོ་དུས་ཙམ་པ་ལ་ཨ་ནི་རྒྱ་གར་གཞུང་གིས་ག་རེ་གསུངས་རེད་ལབ་ན་ཨ་ནི་འགྲིག་གི་རེད། ཀཱཤམིར་ལ་ད་ང་ཚོ་གིས་ད་ནི་མ་ཧ་ར་ཇ་ཁྱེད་རང་ལ་རོགས་པ་བྱེད་དགོས་རེད་བ། ཨ་ནི་དམག་རྒྱག་རོགས་རོགས་པ་བྱེད་དགོས། ཡིན་ནའི་ཨ་ནི་ག་རེ་བྱེད་དགོས་རེད་ལབ་ན་ཁྱེད་རང་གིས་Instrument of Accession འདི་སའིན་རྒྱག་དགོས་རེད། འོ་འདུག་སེ་བྱས་རེད་བ། ཨ་ནི་མ་ཧ་ར་ཇ་གིས་26th October་1947་ལ་Instrument of Accession སའིན་རྒྱག་རེད། Which means that Kashmir འདི་རྒྱ་གར་གྱི་འོག་ལ་འཛུལ་གྱི་ཡིན་ཟེར་ནས་ཁས་ལེན་རེད། འདི་འདྲའི་ཁས་ལེན་ནས་ཨ་ནི་རྒྱ་གར་གྱིས་ཀཱཤམིར་ལ་རོགས་པ་བྱེད་བྱས་ཨ་ནི་ཀཱཤམིར་འདི་འདུག་སེ་ནས་རྒྱ་གར་གྱི་ཆ་ཤས་ཅིག་ཆགས་རེད། བྱས་ཙང་ད་དེ་ང་ཚོས་ཀྱི་ད་རིང་ཊོ་པིག་ད་ག་རང་བར་དུ་ཡིན་ར། ད་འདུག་སེ་བྱས་ང་ཚོས་ཀྱི་Challenges of Nation Building འདི་ཨ་ནི་ཨིན་ཊྲོ་ཌིའུས་བྱེད་ས་རེད། ཁ་སང་ར། Three four challenges, partition of India ད་རིང་ཆ་ལ་ང་ཚོས་ཀྱི་Integration of Princely States འདི་བྱེད་ས་རེད་ར། ད་ང་ཚོས་ཀྱི་last topic འདི་ག་རེ་ལྷག་ལབ་ན་Reorganization of States འདི་ང་ཚོ་next class དེ་ལ་བྱེད་ཡ་ཡིན། ཐུགས་རྗེ་གནང་།